རྣམ་པ་ཚོ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ཚོའི་རྒྱང་བསྒྲགས་དང་བརྙན་འཕྲིན་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་། ང་ཐེངས་འདིའི་ཀུན་གླེང་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་གདན་འདྲེན་ཞུས་ཏེ། ད་ལྟ་ཨ་མི་རི་ཀའི་ནང་དུ་ད་གླེང་སློང་ཤུགས་ཆེན་པོ་འགྲོ་བཞིན་པའི་སྐྱེ་སྒོ་འགོག་པ་གི་ཁྲིམས་དེའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། ཐོག་མ་སྐུ་ངོ། འདི་ཨ་རིའི་ནང་གི་ཆེས་མཐོའི་ཁྲིམས་ཁང་གི་ངོས་ནས་མངའ་སྡེ་སོ་སོ་གི་ནང་ལ་ད་སྐྱེ་སྒོ་འགོག་ཆོག་མི་ཆོག་ཟེར་ཡ་དེ་མངའ་སྡེ་སོ་སོ་གི་ཐག་གཅོད་བྱས་ན་འགྲིག་གི་རེད་ལབ་ནས། དེ་ད་མངའ་སྡེ་ལ་འགན་སྤྲད་ཡིན་ས་རེད་བ། སྤྱིར་བཏང་ཨ་རིའི་ནང་གི་སྐྱེ་སྒོ་འགོག་པ་གི་ཁྲིམས་ཟེར་ཡ་འདི་ག་རེ་རེད། ད་དེའི་གནས་ཚུལ་འདི་གཅིག་ནས་གནད་འགག་ཆེན་པོ་ཞེ་པོ་ཅིག་ཨ་ནི་ལོ་50འི་རིང་ལ་བུད་མེད་ཀྱི་ཐོབ་ཐང་དེ་འབྲེལ་བ་ཡོད་པའི་གནས་ཚུལ་ཅིག་རེད། ཁོ་དེ་འདྲ་ཡིན་ཙང་དེ་ད་ལྟ་ཨ་མི་རི་ཀའི་ད་ཁྲིམས་ཞིབ་ཁང་མཐོ་ཤོས་དེ་ནས་ཐག་གཅོད་ག་རེ་བྱས་པ་རེད་ཟེར་ན། སྔས་མ་ལོ་50འི་རིང་ལ་གནས་པའི་བུད་མེད་ཀྱི་ད་སྐྱེ་སྒོ་བཀག་ཡག་དང་འབྲེལ་བ་ཡོད་པའི་གནས་ཚུལ་རེད། དངོས་གནས་བྱས་ན་དངོས་ཡོད་ཀྱི་གནས་ཚུལ་ཞིག་རེད། དངོས་ཡོད་ཀྱི་ཐོབ་ཐང་། ཁོས་ད་འདི་ད་རེས་ཁྲིམས་ཁང་མཐོ་ཤོས་འདི་ནས་འདི་ཁྲིམས་ཁང་མཐོ་ཤོས་ནས་འདི་ངོས་ལེན་མེད་ཞེས་བྱས་ཟེར་དུས། ད་མཐའ་མ་འདི་མཐའ་གཅིག་ཏུ་བཀག་ཡོད་མ་རེད་དེ། དབང་ཆ་འདི་མངའ་སྡེ་སོ་སོར་སྤྲད་དགོས་རེད། ཞིང་ཆེན་ཁག་ལ། ཁོས་དེ་ད་གལ་ཆེ་ཤོས་གཅིག་ང་ཚོས་ག་རེ་མཁྱེན་དགོས་པ་རེད་ཟེར་ན། སྐྱེ་སྒོ་བཀག་ཡག་གི་གནས་ཚུལ་གཅིག་པོ་མ་རེད། སྐྱེ་སྒོ་བཀག་ཡག་ཟེར་དེ་ད་བུད་མེད་ཀྱི་འཕྲོད་བསྟེན་དང་འབྲེལ་བ་ཡོད་པ་རེད། འདི་མིན་པ་ད་སྔོན་ནས་ད་སྤུ་གུ་འཁོར་ཚར་བའི་རྗེས་ལ་དངོས་དབྱུང་བཏང་ཡག་གི་ད་ཐོབ་ཐང་ཡོད་མེད་ཟེར་དེ་རེད་བ། ཁོས་འདི་ད་གནད་འགག་ཆེན་པོ་ཆགས་ཡག་ལ་ད་རྒྱུ་མཚན་རུ་ད་ཕྱོགས་གཉིས་ཆར་རྒྱུ་མཚན་ཤུགས་ཆེན་པོ་ཡོད་རེད། ད་ཕྱོགས་གཅིག་ནས་རྩ་བ་ཉིད་ནས་འདི་ཨ་ནི་སྤུ་གུ་འཁོར་ཚར་བའི་གཞུག་ལ་མེད་པ་བཟོ་ཡ་དེ་འགྲིག་གི་མི་འདུག་ཟེར་མཁན་ཤུགས་ཆེ། ཡེ་ཤུ་གི་ཆོས་ཀྱི་ད་ཆོས་ཕྱོགས་ཀྱི་བསམ་བློ་ཤུགས་ཆེན་པོ་ཡོད་རེད། ཚེ་སྲོག་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ཏེ། ག་རེ་བྱས་ཟེར་ན་སྲོག་ཟེར་མཁན་དེ་གཅིག་ཆགས་ཚར་བའི་གཞུག་ལ་རྩ་བ་ཉིད་ནས་མེད་པ་བཟོ་ན་འགྲིག་གི་མ་རེད་ཟེར། ད་ཆོས་ཕྱོགས་ལྟ་བ་ཤུགས་ཆེན་པོ་ཡོད་རེད། ད་ཕྱོགས་ཕར་ཕྱོགས་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། གནས་ཚུལ་དེ་ཚོ་ལས་སླ་པོ་བྱས་བྱས་དཀར་པོ་ནག་པོ་བྱས་ནས་དབྱེ་འབྱེད་བྱེད་ཡ་ཡོད་མ་རེད། གཙོ་བོ་བུད་མེད་ཀྱི་འཕྲོད་བསྟེན་དང་ཨ་ནི་གནས་ཚུལ་བསྟུན་བསྡད་ཡོད་རེད། ག་རེ་བྱས་ཟེར་ན་ཁ་ཤས་གནས་ཚུལ་སྤུ་གུ་འཁོར་བའི་རྗེས་ལ་ཡང་སྤུ་གུ་ཤོར་བའི་གནས་ཚུལ་ཡོང་གི་རེད། དེ་དུས་དངོས་དབྱུང་བྱེད་དགོས་ཀྱི་ཡོད་པ། ཡང་འདི་མེད་ན་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་ཡང་ཅིག་བཙན་གཡེམ་བྱས་པའི་གནས་ཚུལ་དང་དེ་འདྲ་མང་པོ་ཡོད་རེད། ཁོས་འདི་མཐའ་མའི་ཐག་གཅོད་འདི་གཞུང་ཟེར་མཁན་ཅིག་གིས་ཐག་གཅོད་བྱེད་ཡ་མ་རེད། དོ་བདག་སོ་སོ་སོས་ད་ཆོས་ཕྱོགས་ཐོག་ནས་ཡིན་ནའི་རེད། འཕྲོད་བསྟེན་ཐོག་ནས་ཡིན་ནའི་རེད། རང་དབང་ཐོག་ནས་ཐག་གཅོད་འདི་བུད་མེད་རང་ལ་བཞག་དགོས་རེད་ཟེར་འདི་བྱས་བྱས་ཐག་གཅོད་བྱེད་ཀྱི་ཡོད་རེད། ཁོས་གནས་ཚུལ་འདི་རྙོག་དྲ་ཚ་པོ་ཅིག་དང་ད་རེད། གཡོམ་ཆེན་པོ་ཐེབས་ཡག་གི་གནས་ཚུལ་ཆགས་བསྡད་ཡོད་རེད། དེ་བྱས་བྱས་ཆེས་མཐོའི་ཁྲིམས་ཁང་གི་ངོས་ནས་འགན་དེ་མངའ་སྡེ་སོ་སོ་ལ་སྤྲད་ཡིན་ས་རེད་བ། ད་དེ་འདི་ཕྱོགས་གཉིས་ཆ་སྒང་ནས་གཅིག་གིས་ཚེ་སྲོག་སྲུང་སྐྱོབ་བྱེད་ཡིན་ལབ་ཀྱི་ཡོད་རེད། གཅིག་གིས་ང་ཚོ་ལ་སོ་སོའི་གཟུགས་པོ་དེ་སོ་སོ་དབང་གི་ཡོད་རེད། ང་ཚོ་ལ་གདམ་ག་རང་དབང་གི་ཐོག་ནས་བྱེད་དགོས་ཀྱི་ཡོད་ལབ་ཀྱི་ཡོད་རེད། ད་རྒྱུ་མཚན་གཉིས་ཀ་ལ་ཡོད་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་འདིའི་བར་ནས་ཆབ་སྲིད་པ་དེ་ཚོ་གིས་ཡ་རྩེད་མོ་རྩེ་ཡ་གི་ཅིག་དེ་ཆགས། ད་དེ་ཆབ་སྲིད་པའི་རྩེད་མོ་རྩེ་ཡ་ཅིག་རང་བཞིན་གྱིས་ཆགས་ཀྱི་ཡོད་རེད། ག་རེ་བྱས་ཟེར་ན་ད་ལྟ་སྤྱི་མཐུན་ཚོགས་པའི་ཚོགས་མི་ཤུགས་ཆེ་གི་ལྟ་བ་དེ་ག་དུས་ཡིན་ནའི་ཕྲན་བུ་རྙིང་ཞེན་ཟེར་བ་དེ་ཡོད་ཙང་ཆོས་ཕྱོགས་ལྟ་བ་ཟེར་ན་མི་འདུག་དེ་འདྲའི་སྐོར་བཤད་ཀྱི་ཡོད་རེད། ཨ་ནི་དམངས་གཙོ་ཚོགས་པའི་ལྟ་བ་ཤུགས་ཆེ་ཏོག་ཙམ་གུ་ཡངས་ལ་སོང་ཙང་ག་དུས་ཡིན་ནའི་མི་མང་གི་ཐོབ་ཐང་མི་སྒེར་གྱི་ཐོབ་ཐང་ཟེར་དེ་རྩོད་ལེན་བྱེད་ཀྱི་ཡོད་རེད། ཁོས་ད་རེས་འདི་གནས་ཚུལ་འདི་ཕལ་ཆེར་བུད་མེད་ཀྱི་གནས་ཚུལ་འཕྲོད་བསྟེན་དང་འབྲེལ་བའི་གནས་ཚུལ་ཅིག་རེད་དེ། སྤྱི་ཡོངས་ཨ་མི་རི་ཀའི་ནང་ལ་ད་བསམ་ཚུལ་འདྲ་མི་འདྲ་ལྟ་བ་འདྲ་མི་འདྲ་འདི་རྣམ་འགྱུར་ཤུགས་ཆེན་པོ་བསྟན་གྱི་ཡོད་རེད། ལགས་སོ། ཨ་ནི་སྐུ་ངོ་དེ་རིང་ང་གཉིས་བརྗོད་གཞི་འདིའི་སྐོར་ལ་རྡོག་རྡོག་ཅིག་མི་མང་ལ་ངོ་སྤྲོད་ཞུ་ཡ་ཡིན། ཞིབ་ཕྲ་ང་ཚོ་ཀུན་གླེང་ལས་རིམ་རྗེས་མ་དེ་ཚོ་གི་ནང་བགྲོ་གླེང་ཞུ་ཐུབ་པ་གི་རེ་བ་ཡོད། ཐུགས་རྗེ་ཆེ་གནང་། ལགས་སོ།